འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་ཐར་མར་ཌོག་གིས་བལ་ཡུལ་གྱི་ས་གནས་དྷ་ནུ་ཤ་ནས་ཁ་ཉིན་གནས་ཚུལ་བཏང་གསལ་ལ། དྷ་ནུ་ཤ་རུ་བལ་པོའི་ཁ་ཆེ་ཚོས་ཚེ་འདས་ཚོའི་ཕུང་པོ་ལ་རྟགས་མེད་པར་དེ་ལྟར་སྦས་ཅིང་། ཧིན་དུ་ཚོས་ཚེ་འདས་ཚོའི་ཕུང་པོ་མེ་སྲེག་བཏང་སྲོལ་འདུག་དེས་ན་ཉམ་ང་བའི་དབུལ་ཕོངས་ནི་དེ་གའི་ཧིན་དུ་དང་ཁ་ཆེ་གཉིས་ཀའི་ཁྲོད་དུ་རྒྱ་ཆེ་ཡོད་ཅིང་། དེ་གའི་དུད་ཚང་ཕྱེད་ཀ་ལྷག་གི་ཉིན་རེའི་ལྟོ་གོས་ནི་ཕྱི་རྒྱལ་དུ་ཡོད་པའི་ཕ་མ་སྤུན་མཆེད་ཀྱིས་བཏང་པའི་དངུལ་ལ་བརྟེན་གྱི་ཡོད་རེད་འདུག་དེ་གའི་ཡུལ་མི་ཇམ་སེད་ཚ་པི་ཞུ་བ་ཀ་ཏར་རུ་ལས་ཀ་བྱེད་བཞིན་པའི་སྐབས་ལ་ཟླ་བ་གཉིས་ཀྱི་གོང་དུ་ལོ་26ལ་ཀ་ཏར་རུ་གྲོངས་ཤིང་། གྲོངས་རྐྱེན་དེ་རང་གིས་བསགས་པའི་དངུལ་འགྲོ་སོང་ལ་བཏང་ནས་ཕུང་པོ་དྷ་ནུ་ཤ་རུ་ནང་ལ་སྐྱེལ་འབྱོར་བྱུང་ཚར་དུས། ཚེ་འདས་དེའི་བུ་སྤུན་ས་ཁིལ་ས་པིས་ཀ་ཏར་རུ་ལས་ཀ་བྱ་ལ་ཐོན་ཡག་གྲ་སྒྲིག་བཞིན་པ་རེད་འདུག་ས་ཁིལ་གྱིས་གསུངས་པར། གྲོང་གསེབ་འདི་རུ་ག་པར་ལས་ཀ་བྱེད་ལ་འགྲོ་དགོས་ན་ཧ་གོ་གི་མི་འདུག་གང་ཡིན་ཟེར་ན། འདིར་ངས་ཉི་མ་10ལས་ཀ་བྱས་ནས་ངའི་ནང་མི་གསོ་ཐུབ་པ་དང་དངུལ་བསགས་ཐུབ་པའི་ཡོང་སྒོ་བབས་ཀྱི་མ་རེད་ཞེས་གསུངས་བཞག་དེ་ལྟར་སོགས་ཀྱི་རྐྱེན་པས་འདས་པའི་ལོ་བཅུ་ཕྲག་གི་རིང་ལ་ཀ་ཏར་ནི་བལ་ཡུལ་ནས་བལ་པོ་མང་པོས་ཡོང་སྒོ་བསགས་རྒྱུར་ལས་ཀ་བྱེད་དུ་འགྲོ་ས་ལྟེ་བ་ཞིག་ཆགས་ཡོད་པ་རེད་འདུག་དེ་ནས་བཟུང་རྒྱལ་ཁམས་ཆུང་ཆུང་ཀ་ཏར་གྱིས་ཨ་སྒོར་ཐེར་འབུམ་200ལྷག་བཏང་ནས་ཀ་ཏར་རུ་རྩེད་ར་ཆེན་པོ་ཐེ་བའི་རྨང་གཞིའི་འཛུགས་སྐྲུན་གཞན་ལ་མ་དངུལ་བཏང་ཡོད་པ་རེད་འདུག་ད་ལྟ་ཀ་ཏར་རུ་འཚོགས་བཞིན་པའི་འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་ཆེན་མོ་World Cup་2022དེའི་གྲ་སྒྲིག་གི་ལས་དོན་ནང་ལ། བལ་པོ་ཐེ་བའི་གླིང་ཆེན་ཨེ་ཤི་ཡའི་ལྷོ་རྒྱུད་རྒྱལ་ཁག་གང་ས་དང་གླིང་ཆེན་ཨ་ཧྥེ་རི་ཁའི་མི་སྟོང་ཚོ་གྲོངས་ཡོད་པ་རེད་འདུག་འོན་ཀྱང་གྲོངས་མཁན་ཚོའི་འཆི་བའི་ངོས་སྦྱོར་ཡིག་ཆ་མང་ཆེ་བའི་ནང་ལ། སྲོག་སྐྱོན་སྟོང་ཚོ་དེ་ཚོའི་རྐྱེན་རྩ་ཀ་ཏར་རུ་ལས་ཀ་དང་འབྲེལ་ནས་སྲོག་སྐྱོན་བྱུང་བ་བྲིས་མེད་པ་ཞིག་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་Amnesty International་གིས་གསུང་གི་ཡོད་པ་རེད་འདུག་དེ་ལྟར་གྱི་རྐྱེན་པས་ཀ་ཏར་རུ་ལས་ཀས་བསད་པའི་ལས་མིའི་ནང་མི་ལ་གུན་གསབ་ཀྱི་ཐོབ་ཐང་རྩོད་ཡ་མེད་པ་བཟོས་ཡོད་པ་རེད་འདུག་དྷ་ནུ་ཤ་ནས་ཚེ་འདས་ཇམ་སེད་ས་པིའི་ཡབ་ཨིན་དྲ་ཇིད་དྷོ་བིས་ངོ་སྤྲོད་གནང་གསལ་ལ། ཇམ་སེད་ཀ་ཏར་རུ་ལས་ཀའི་བཟོ་ཚོང་ཁང་གི་ལས་ཀ་བྱེད་བཞིན་པའི་སྐབས་དུས་ལ་གྲོངས་པ་བཟོ་ཚོང་ཁང་དེ་ལ་ང་ཚོས་ལབ་པ་ཡིན། འཆི་བའི་ངོས་སྦྱོར་གྱི་ཡིག་ཆའི་ནང་ལ་ཇམ་སེད་སོ་སོའི་ཤག་གི་ནང་ལ་གྲོངས་པ་ག་རེ་བྱས་ནས་བྲིས་ཡོད་དམ། དོན་དངོས་ལ་ཇམ་སེད་བཟོ་ཚོང་ཁང་གི་ལས་ཀ་བྱེད་བཞིན་པའི་སྐབས་ལ་གྲོངས་པ་རེད་ཞེས་གསུངས་ཀྱིས། ཇམ་སེད་དམ་པའི་བུ་སྤུན་ས་ཁིལ་ས་པིས་ཀ་ཏར་གྱི་གཞུང་གི་ལས་ཁུངས་ལ་ཕྱིན་ནས་ཇམ་སེད་ཀྱི་འཆི་བའི་ངོས་སྦྱོར་གྱི་ཡིག་ཆ་དྲང་པོ་མེད་པར་ཞུ་གཏུག་བྱེད་དུས། དེ་ལ་གཞུང་འབྲེལ་གྱི་ཞིབ་དཔྱོད་བྱེད་རྒྱུར་ཟླ་བ་གཉིས་གསུམ་འགོར་སྲིད་པ་དང་། དེའི་རིང་ལ་ཇམ་སེད་དམ་པའི་ཕུང་པོ་ཉར་དགོས་པ་བཤད་ཡོད་པ་རེད་འདུག་དེ་ནས་ས་ཁིལ་གྱིས་ཇམ་སེད་དམ་པའི་ལས་ཀ་བྱེད་སའི་བཟོ་ཚོང་ཁང་གི་ལས་ཁུངས་ལ་ཕྱིན་དུས། ས་ཁིལ་གྱིས་ངོ་སྤྲོད་གནང་གསལ་ལ། ལས་ཁུངས་ནང་གི་མི་དེ་ནི་ཁོང་ཁྲོ་ཆེན་པོ་ལངས་ནས་ཡར་ལངས་རྗེས་ང་ལ་འགོ་གཙོ་ལ་སྐད་ཆ་བཤད་ལ་རྒྱུགས་ཡང་ནས་བསྐྱར་དུ་ལབ་ཀྱི་བསྡད་བྱུང་ཞེས་ངོ་སྤྲོད་གནང་གིས། འགོ་གཙོ་དེ་ནི་ག་དུས་ཡིན་ནའི་མ་དལ་བར་བྲེལ་བ་ཡོད་མགྱོགས་ཤིག་དང་། ག་དུས་ཡིན་ནའི་ཁོང་ཁྲོ་ཟ་མགྱོགས་ཀྱི་རླུང་སྐྱེ་ར་ཞིག་འཕྲད་པས། ས་ཁིལ་གྱིས་མཐར་གཡུག་བཞག་པ་ངོ་སྤྲོད་གནང་གིས། དེ་ལྟར་གྱི་གནས་ཚུལ་མང་པོ་བྱུང་པའི་ཁྲོད་ལ་ཁ་ཏར་གྱིས་འདས་པའི་ལོ་དྲུག་གི་སྐབས་རིང་ལ་ཁ་ཏར་རུ་འཚོ་རྟེན་ལས་ཀའི་ལམ་ལུགས་དང་སྒྲིག་ཁྲིམས་ལ་ལེགས་བཅོས་མང་པོ་ཞིག་བཏང་ནས་གླ་ཆ་ཆུང་ཤོས་ལ་ཚད་དང་། ལས་མི་ཚོ་ལ་དཀའ་སྡུག་ཞུ་གཏུག་བྱ་ས་སོགས་བཟོས་ཡོད་ན་ཡང་། བལ་ཡུལ་གྱི་ས་སྤེལ་དུད་ཚང་གི་གནས་ཚུལ་དེ་སྤྱིར་བཏང་མིན་པ་དེ་འདྲ་མ་རེད་ཞེས་ཀ་ཏར་རུ་ཡོང་འབབ་བསགས་རྒྱུར་ཕྱི་རྒྱལ་ནས་ལས་ཀ་བྱེད་ལ་སླེབས་མཁན་གྱིས་གསུངས་བཞག་དེ་ཚོའི་སྐོར་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ཀ་ཏར་འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་འགྲན་ཆེན་མོ་World Cup་2022ཀྱི་འགན་འཛིན་ལ་བཀའ་འདྲི་ཞུ་རྒྱུའི་འབོད་སྐུལ་ཞུ་དུས་དང་ལེན་བྱས་མི་འདུག།